རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་དཔྱད་ཞིབ་ཀྱི་གླེང་མོལ་ནང་ཨ་ནི་སུད་སི་གནས་སྡོད་བློ་བཟང་ལགས་དང་ལྷན་དུ་ཨ་ནི་ལྷག་དཀར་གྱི་ལས་འགུལ་རེད། ད་ག་ནང་བཞིན་ཁོ་རང་དུས་རྒྱུན་བོད་དོན་ཐོག་ལས་འགུལ་སྤེལ་བའི་གནས་ཚུལ་སྐོར་ང་ཚོ་གླེང་མོལ་ཞུ་ཡ་ཡིན། ཐོག་མར་ཨ་ནི་བློ་བཟང་ལགས་དེ་རིང་ང་ཚོ་དཔྱད་ཞིབ་ཀྱི་གླེང་མོལ་ནང་ལོགས་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། བློ་བཟང་ལགས། ད་ཡ་ཁྱེད་རང་དུས་རྒྱུན་ད་ཅིག་ག་ལབ་དགོས་རེད། བོད་དོན་ཐོག་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་གནང་གི་ཡོད་རེད། དེ་སྔ་དཔེར་ན་ད་ཅིག་ག་ལབ་དགོས་རེད། 2008་ནས་ད་འགོ་བརྩམས་གནང་ཤག་ཐོག་མར་དཔེར་ན་དེ་ལྷག་དཀར་གྱི་ལས་འགུལ་རེད། ད་ནང་བཞིན་གྱི་ད་དེ་ལྟ་བུའི་གི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་ཡག་གི་བསམ་བློ་འདི་ག་ནས་བྱུང་སོང་། དང་པོ་དེ་ལ་ད་སོ་སོ་གི་ལྷག་དཀར་དང་དེ་འདྲའི་སོ་སོ་གི་གང་ཟག་གི་སྒེར་གྱི་ལས་ཀར་ལས་འགུལ་སྤེལ་ཡ་ཅིག་རེད་བ། ད་དེ་ཐོག་མར་འགོ་བཙུགས་པའི་འདྲ་བོ་ཅིག་ད་2008་ནས་འགོ་བཙུགས་པ་རེད། ད་2008་དེ་ལྷན་རྒྱས་རྣམ་པ་ཚང་མས་མཁྱེན་གསལ་རེད། 2008་ཕྱི་ཟླ་3་པའི་ཚེས་10་གི་ཉིན་མོ་དེ་ལ་ཡང་ང་རང་ཚོ་ད་བོད་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། ད་འདི་སོང་ཙང་ད་ང་རང་གང་ཟག་འདྲ་བོ་ཅིག་ཕྱི་ཟླ་3་པའི་ཚེས་10་གི་ད་སྐད་འབོད་ཚར་བའི་རྗེས་ལ་ཚེས་14་ལ་ཅིག་ང་ཚོ་ཛུ་རིག་ལ་ད་ཚང་མས་ཧ་གོ་ནས་བོད་ལ་ཡང་ད་གདུག་རྩུབ་དང་དེ་འདྲས་བཙོན་ཁང་ནང་བླུགས་ཡས་དང་མི་ཚང་མ་ཅིག་དེ་བཙོན་ཁང་ནང་བླུགས་བྱས་ད་སྡུག་པོ་ཞེ་པོ་ཞིག་བཏང་ཡོད། འདི་འདྲ་ང་ཚོ་ད་དེ་ལ་ཧ་གོ་ཙམ་པ་ལ་མི་མང་པོ་ཅིག་ཕ་གི་སྐད་འབོད་ལ་འགྲོ་རེད། ཕྱི་ཟླ་3་པའི་ཚེས་14་ཟེར་བ་ཅིག་ལ། ད་འདི་ནས་ཕྱིན་ནས་ད་སོ་སོ་གི་སེམས་ནང་ལ་ཡང་ད་དེ་བོད་ལ་དེ་འདྲའི་དཀའ་ངལ་ཞིག་འདུག་ལ། ད་སོ་སོ་སེམས་པ་འགྱུར་བ་ཐེབས་པ་ཅིག་ཡོད་རེད་བ། འོ་དེ་ནས་ཕྱིན་ད་2008་ཀྱི་ཕྱི་ཟླ་3་པའི་ཚེས་14་ནས་ད་སོ་སོ་གི་སེམས་ནང་ད་དམ་བཅའ་ཟེར་ནས་མི་འདུག་སོ་སོ་གི་ཐག་ཅིག་གཅོད། ད་ལོ་གཅིག་ལ་ཡ་བདུན་ཕྲག་གཅིག་ད་བོད་ཐེམ་པ་ཅན་ཐོག་ལ་ཡ་ད་ཅིག་ལས་འགུལ་ག་འདྲས་ཤིག་སྤེལ་དགོས་ཡིན་ནས་ཞི་བའི་ཐོག་ནས་ཡ་ག་འདྲས་ཤིག་སྤེལ། འོ་དེ་འདྲའི་འགྲོ་ད་འགོ་བཙུགས་པ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བློ་བཟང་ལགས་ད་ནི་གོང་ལ་ཨ་ནི་གསུངས་པ་ལྟར་ཨ་ནི་ད་2008་ནས་ལས་འགུལ་བརྩམས་ཡ་ཨ་ནི་བརྩམས་གནང་ཤག་ར། ད་ནི་ཕྱི་ད་2008་ལོ་ལ་ཨ་ནི་བློ་བཟང་ལགས་ཀྱིས་ད་ལྟ་ད་ཇི་ནི་ཝ་ལ་ཡོད་པའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྟི་གནས་ཁང་ར། དེའི་མདུན་ཐང་ལ་ཡོད་པའི་ད་ཅིག་རྐུབ་བཀྱག་ཆེན་པོ་ཅིག་ཡོད་བ། ད་དེ་སྙན་གྲགས་ཆེ་བའི་རྐུབ་བཀྱག་ཆེན་པོ་དེའི་སྟེང་ལ་ཐེངས་གཉིས་འཛེགས་གནང་འདུག་བ། ཨ་ནི་དེའི་རྒྱབ་ལྗོངས་གནས་ཚུལ་དང་དེའི་འཛེགས་དགོས་ཀྱི་རྒྱུ་མཚན་དང་ཨ་ནི་དེའི་སྒང་ལ་འཛེགས་ཡག་གི་ད་ཅིག་དགེ་མཚན་དེ་ག་འདྲ་ཞིག་མཐོང་སོང་ལགས། ད་འདི་རོབ་ཙམ་ཞུ་ར་ན་ད་2008་ཀྱི་སྤྱི་ཟླ་3་པའི་ཚེས་14་ལ་ང་རང་ཚོ་ད་འདི་གི་ལོ་འདི་ནང་ལ་ཡ་ད་སུད་སི་གི་ས་གནས་ནང་ལ་ཡ་ད་ག་བ་ག་ས་ལ་ཡ་སྐད་འབོད་རྒྱག་གནང་གི་ཡོད་རེད་བ། ཨ་ནི་བོད་ལ་དཀའ་ངལ་འདི་འདྲའི་ཤུགས་ཆེན་པོ་ཞིག་འཕྲད་འདུག་ད་འདི་ག་ཏུ་ད་སོ་སོ་འདྲ་བོ་ཅིག་ད་སེམས་ནང་ཚོར་བ་ག་ལ་ད་ཅིག་གི་ཚོགས་པའི་དང་སྐྱིད་སྡུག་གི་དེ་གཞུང་ཚབ་ལ་སྐད་རྒྱག་གི་ན་སོ་སོ་གི་ཡང་གང་ཟག་གི་ཡང་ཕར་ཕྱོགས་ཟུར་དུ་བ་ཡང་རྒྱ་མིའི་གཞུང་ཚབ་ལ་འགྲོ་དགོས་ན་འདྲ་མཉམ་འབྲེལ་རྒྱལ་ཚོགས་འགྲོ་དགོས་ན་ད་དེ་འདྲའི་འདྲ་བོ་ཅིག་སོ་སོ་གི་ཁག་མང་པོ་ཞིག་སྤེལ་ཡ་འཆར་གཞི་དེ་བཏིང་རེད། ད་དེ་ཚོགས་པ་དང་མཉམ་པོ་ཡོང་ཡ་མེད་པ་ཅིག་སོ་སོ་གང་ཟག་རང་གིས་སྤེལ་ན་ད་ཅིག་ཡག་ག་བྱུང་ན་སྡུག་ག་བྱུང་ན་འདྲ་སོ་སོ་རང་གིས་ད་དཀའ་ངལ་བྱུང་ན་ག་རེ་སོ་སོ་རང་གིས་འགན་འཁྱེར་བའི་ཐོག་ནས་འདུག་སེ་འགྲོ་ཡ་བྱེད་རེད། ད་2008་བྱས་2009། 9་ལ་བྱས་པ་རེད། ད་9་གི་སྤྱི་ཟླ་3་པའི་ནང་ལ་བྱས་པ་རེད། ཨ་ནི་ད་དེ་10་དང་11་ལ་བྱེད་ཙམ་པ་ལ་གཅིག་སོ་སོ་གང་ཟག་གིས་བྱེད་དུས་ཙམ་པ་ལ་བོད་ལ་ད་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་བོད་ལ་ད་ལྟ་སྐུ་ལུས་མེ་སྲེག་བཏང་མཁན་བྱས་རྒྱལ་གཅེས་དཔའ་བོ་དཔའ་མོ་ད་ད་ལྟ་སྡུག་རྩུབ་བཏང་བསྡད་པའི་མི་མང་མང་པོ་ཅིག་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་ད་འདི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་དཀའ་ངལ་འདི་ང་ཚོ་བཤད་ཡག་གི་ལས་འགན་རེད། ད་འདི་ཞི་བའི་ཐོག་ནས་མ་གཏོགས་གཅིག་དེ་ལ་སྐད་འབོད་རྒྱག་ཡ་དམིགས་བསལ་གལ་ཡོད་མ་རེད་ན། སོ་སོ་རང་གིས་ད་གཅིག་གི་ཕ་གི་ལ་གཅིག་འགྲེམས་སྟོན་ཟེར་ནས་མི་འདུག་ད་འདི་བེ་ནར་ཡོད་རེད་བ། འཕྲེད་དར་འདི་འདྲ་བཟོས་བྱས་ཨ་ནི་བོད་ལ་མི་འདི་གམ་ཅིག་འདས་གྲོངས་འགྲོ་གི་འདུག་འདི་གམ་ཅིག་བཙོན་འཇུག་བྱེད་ཀྱི་འདུག་ད་འདི་འདྲའི་འགྲོ་ཅིག་ཁྱད་པར་འགྲོ་བྱེད་ཀྱི་ཡོད་རེད་དེ། 2008། 9། 10། 11་བར་དུ་འདི་འདྲ་བྱས་ཡོད་རེད། ད་འདི་ལ་བྱེད་དུས་ཙམ་པ་ལ་ཤུགས་སྣོན་ལབ་པ་རེད། ད་འདི་གི་ཅིག་རི་སི་པོན་ལབ་ཀྱི་རེད་བ། འདི་ལ་རྒྱབ་སྣོན་ད་ཅིག་མི་འདུག་བ། རི་སི་པོན་ཤུགས་སྣོན་ཙམ་པ་ད་སོ་སོ་ཚོར་བ་ཞིག་སླེབས། ད་འདི་ག་ལ་མདུན་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡར་ད་རྐུབ་བཀྱག་ཆེན་པོ་ཅིག་ཡོད་རེད། ད་འདི་ལ་ཅིག་འཛེགས་ན་ཨ་ནི་ཁྱབ་བསྒྲགས་ལས་ད་གཙོ་བོ་ང་ཚོ་གི་ལས་འགུལ་ཞིག་སྤེལ་བ་ན་ཁྱབ་བསྒྲགས་དེ་གལ་ཆེན་པོ་ཞིག་ཡིན་བསམ་པ་ལ་ཁྱབ་བསྒྲགས་དེ་སྤེལ་མ་ཐུབ་ན་གང་ཟག་གཅིག་གིས་ཞུ་བྱས་ནས་དུས་ཚོད་འཕྲོ་བརླག་རང་རེད་བ། འདི་སོང་ཙང་ངས་ཀྱི་བསམ་པ་ལ་དང་པོ་དེ་ལ་ཞག་པོ་བཞི་ཅིག་2012་ལ་རེད། ཞག་པོ་བཞི་ཅིག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་གིས་ད་འདི་ག་དུ་སོ་སོ་མཐུན་རྐྱེན་ཞེ་དྲག་ཡོད་མ་རེད། དཔལ་འབྱོར་ཞེ་དྲག་མེད་བསམ་པ་ལ་རེས་འགའ་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ག་དུ་60་ལྷག་ཅིག་ཡོད་རེད། འདི་ག་དུ་ཚང་མ་གི་པར་དང་མ་དང་སོ་སོ་མིང་དང་ཚང་མ་ལོ་ཚིགས་ཚང་མ་བྲིས། ད་འདི་འདྲས་ཉི་མ་གསུམ་ཕ་གི་ལ་ལངས་ནས་བསྡད། ཨ་ནི་དགོང་དག་ཕ་གི་ཟུར་ལ་ད་ག་ལ་ནང་ཆུང་ཆུང་ཞིག་འོ་དེ་ལ་ཉལ་བསྡད་ཡིན་པ། འདི་ལ་ག་གེ་མི་འདུག་གོ་རྒྱུ་ཚོར་རྒྱུ་ཅི་མི་འདུག་ད་ཅིག་སོ་སོ་ཤོག་གུ་བཀྲམ་ཁ་བྱེད་མ་གཏོགས་ད་འདི་ལ་ཡ་རི་སི་པོན་ལབ་པ་རེད་བ། ཁྱབ་བསྒྲགས་ནི་ཤུགས་ཆེན་མི་འདུག་ད་འདིའི་སུ་ལ་ཨ་ནི་2013་དང་14་ལ་ད་འདི་རྐུབ་བཀྱག་འདི་ག་ལ་འཛེགས་ན་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། དཀའ་ངལ་འདི་མ་ཅིག་ཡར་སྒང་ལ་འཛེགས་ཨ་ནི་ཅིག་དཀའ་ངལ་ཅིག་བཤད་པ་རེད་ན་ཨ་ནི་དྲ་རྒྱ་དང་ད་འདི་རི་པོ་ཊར་ནས་ཡོད་རེད་བ། གསར་འགོད་པ་མང་པོ་ཞིག་སླེབས་ཀྱི་རེད་བསམ་སོང་བ། ཨ་ནི་འདི་ག་སོ་སོ་སེམས་ཐག་གཅོད་ནས་ཨ་ནི་2013། 12་དང་13་འདི་ག་ལ་ཨ་ནི་འདི་ག་ལ་རྐུབ་བཀྱག་ག་ལ་འཛེགས་རེད། འདི་ག་འཛེགས་དུས་ཙམ་པ་ལ་ཨ་ནི་ཅིག་ག་ལ་ད་ཉེན་རྟོག་པ་དང་ད་དམག་མི་ད་ཚང་མ་སླེབས་དུས་ཙམ་པ་ལ་ཨ་ནི་ཚང་མ་སླེབས་ཡོང་དུས་ད་འདི་ག་དུ་ད་རི་པོ་ཊར་ཟེར་བ་གསར་འགོད་པ་ཚང་མ་སླེབས་ཡོང་དུས། འོ་དེ་འདྲ་འགྲོ་ད་ཁྱབ་བསྒྲགས་འོ་འགྲོ་ཁྱབ་བསྒྲགས་ཅིག་བྱེད་དོ་རེད། གཙོ་བོ་དམིགས་ཡུལ་ག་རེ་ཟེར་ན་ང་རང་ཚོ་འདི་ག་དུ་2014་དང་15་ག་དུ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདྲ་ཉིད་མི་60་མ་ཟིན་ཞིག་ཡོད། འདི་ག་ད་ང་ཚོ་གི་བྲིས་རྒྱུ་དང་ད་འདི་བུ་ལ་ར་འདི་ཚོ་གི་ད་ཅིག་ཁྱབ་བསྒྲགས་ཡོང་ཡ་དེ་བོད་ལ་འདི་འདྲ་ཞིག་འདས་གྲོངས་འགྲོ་གི་འདུག་བསད་ཀྱི་འདུག་སོ་སོ་རང་སྲོག་བློས་བཏང་གི་འདུག་ག་རེ་བྱས་ནས་རེད། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ལ་འགན་ཞིག་འཁྱེར་དགོས་འདུག་བརྟག་ཞིབ་བྱེད་རོགས་གནང་། ད་འདི་འབོད་སྐུལ་ཅིག་ཞུ་ཡ་རེད་མ་གཏོགས་ཅིག་གི་ཨ་ནི་འདི་དམིགས་བསལ་གྱི་གལ་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་གོང་གསུངས་པ་ནང་བཞིན་ཨ་ནི་རྐུབ་བཀྱག་འདིའི་སྟེང་ལ་ཡར་འཛེགས་ཚར་བའི་རྗེས་ལ་ཨ་ནི་ ད་ཅིག་ག་ལོ་གསར་འགོད་པ་དེ་ཚོས་ཀྱི་ཡང་ཅིག་ག་ལོ་ཚགས་ཤོག་སྟེང་ལ་ཨ་ནི་གནས་ཚུལ་དེ་འདུག་བཀོད་གནང་ཤག་ར་བ། ཨ་ནི་ད་འདི་དྲི་བ་འདི་འདི་ཡིན། ད་ལྟ་ད་རྐུབ་བཀྱག་འདི་ཡར་མཐོ་པོ་ཞུ་འདུག་ཨ་ནི་ཡར་ག་འདྲས་འཛེགས་ཡིན་ན། ད་འདི་ག་འདྲས་འཛེགས་ཡིན་ན་ལ་ཞབས་འདྲེན་ཞུ་བ་ར། འདི་ད་སོ་སོ་ད་ལྟ་ཆུང་ཆུང་གོ་ད་དང་སློབ་ཀྱི་དམག་མི་ལ་འགྲོ་ནས་ད་འདི་གི་ཐོག་ལ་ཡར་རི་སྒང་ལ་འཛེག་ཡ་འདི་སོ་སོ་ལ་འཇོན་ཐང་ཡག་པོ་ཡོད་པའི་རྐྱེན་ལ་བརྟེན་ནས་ད་འདི་ཅིག་ཁེ་ཕན་རེད་བསམ་གྱི་འདུག་འདི་ནང་བཞིན་ཅིག་ད་ང་རང་གི་ད་གྲོགས་པོ་ཟེར་བ་རེད། ད་གྲོགས་པོ་ཟེར་ནས་ད་ང་རང་དམིགས་ཡུལ་གང་རང་རེད། ད་སྤུ་གུ་གསར་པ་ཡོད་རེད་པ། ད་སྤུ་གུ་ང་ད་དེ་ལ་སླེབས་སུད་སི་སླེབས་ད་ལོ་དྲུག་བདུན་འགྲོ་དུས་ཙམ་པ་ལ། ཨ་ནི་མི་གསར་པ་ཚོ་ལ་ཅིག་སོ་སོ་ལ་ཤོག་གུ་དང་སོ་སོ་དེ་ཡོད་ཙམ་པ་ལ་སོ་སོ་ནུས་པ་ཅིག་མི་གསར་པ་ཚོ་ལ་ལམ་སྟོན་སྤྲད་ཐུབ་ཡ་ཅིག་མི་གསར་པ་དེ་འདྲ་ངེད་ཀྱི་སྤུ་གུ་གསུམ་ཁྲིད། དང་པོ་དེ་ལ། དང་པོ་དེ་གསུམ་ཁྲིད་རེད། ཁོང་ཚོ་ལ་ཅིག་འཛེག་ཁོང་ཚོ་ཡང་པོ་ཐག་པ་སྒང་ལ་ཡར་འཛེགས་ནས་རོ། ཞོགས་ཀས་ད་མཚན་ལ་ཕ་གིའི་མི་གཞན་པ་གི་ཡང་ད་རུམ་ནང་ཉལ་བྱས་ནང་ལ་ཉལ། ཨ་ནི་ཞོགས་ཀས་ཆུ་ཚོད་3་པ་ལ་ཡར་འགྲོ་དགོས་པ་རེད། ཆུ་ཚོད་3་པ་འགྲོ་ད་ནམ་མ་ལངས་སྔོན་ལ་ད་རྐུབ་བཀྱག་དེ་སྒང་འཛེག་ཐུབ་པ་དགོས་པ་རེད་མ་གཏོགས་ཅིག་ནམ་ལངས་ཚར་ན་ཡང་མི་མཐོང་ན་ལམ་སང་ཁོ་ཉེན་རྟོག་པ་སྐར་མ་5་ནང་ལ་ཡར་ཕབ་བཞག་གི་རེད་བ། དེ་སོང་ད་ཆུ་ཚོད་4་པ་དུ་ལ་ནམ་ཟིན་མ་ཟིན་དུ་ཡ་གི་སྒང་འཛེགས། ཡ་གི་སྒང་དུ་ད་རྐུབ་བཀྱག་ཆེན་པོ་འདི་སྒང་ལ་དཀྱིལ་ལ་བསྡད་ནས་ཨ་ནི་ཆུ་ཚོད་3་ལྷག་ཙམ་ཡ་གི་སྒང་ལ་ངས་བསྡད་འོ་ཡིབ་བསྡད་འོ། ད་འདི་མ་བསྡད་པ་ར་ཞིག་ན་ཉེན་རྟོག་པ་མཐོང་ན་ཨ་ནི་ངེད་ཀྱི་ད་དམིགས་ཡུལ་ཟེར་ནས་མི་འདུག་ད་འདི་མེད་པ་ཆགས་འགྲོ་གི་རེད། ག་ཚོད་ངའི་དམིགས་ཡུལ་ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྒོ་བཅད་ཀྱི་8་དང་ཕྱེད་ཀའི་བར་ལ་ཡང་སྒོ་བཅད་དུས་ཙམ་པ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡང་ལས་བྱེད་ག་ཚོད་འགྲོ་བ་དང་ཁོང་ཚོ་མཐོང་ཡས་དང་ཁོང་ཚོ་ཚོར་བ་སླེབས་ཡས་ཆེད་དུ་ད་འདུག་ག་ད་སྒང་ལ་ཆུ་ཚོད་3་ལྷག་ཅིག་བསྡད་དགོས་པ་རེད། འོ་འདི་ག་ལ་དེ་སོང་ད་ངའི་སྤུ་གུ་གཉིས་ཡོད་རེད་སྙིང་རྗེ། ཁོ་རང་ཚོ་བར་ལ་ཡང་ཤོག་བཀྲམ་བསྡད་པ་ད་འདི་ག་ལ་དཀའ་ངལ་འདི་འདྲ་འཕྲད་དུས་ཙམ་པ་འདི་འདྲ་རེད། ད་འདི་ག་ལ་སླེབས་ཚར་ན་ཉེན་རྟོག་པ་སླེབས་ཀྱི་རེད། ཨ་ནི་ཚང་མ་སླེབས་ཙམ་པ་ལ་ཨ་ནི་གསར་འགོད་པ་སྐད་ཆ་བཤད་ས་བ་ཡོད་མ་རེད། ལམ་སང་ཟིན་བྱས་ག་རི་སྦུག་བླུགས་ནས་ཁྲིད་འགྲོ་ཡ་རེད་ཁོ་རང་ཚོ་གི། འོ་འདི་འདྲ་རེད་ཟེར་རེད། ལགས་སོ། ཨ་ནི་ད་བློ་བཟང་ལགས་ཀྱིས་དུས་རྒྱུན་ད་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་འཚེ་མེད་ཞི་བའི་ལམ་ནས་ད་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། ད་ལྟ་གོང་ལ་ད་ལྟ་རྐུབ་བཀྱག་སྟེང་ལ་འཛེགས་ཡིན་པ་ནས་རེད། དེ་ལྟ་བུའི་གི་ད་འདི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། ཞོར་ལ་ཡང་བློ་བཟང་ལགས་ཀྱིས་ཕལ་ཆེར་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་ཐོག་ནས་ཡང་ང་རང་ཚོ་ཅིག་ག་ལོ་རྒྱ་གར་ལ་ཡོད་པའི་བོད་མི་ད་ཅིག་ག་ལོ་རེད། ཉམ་ཐག་དེ་ཚོ་ལ་ཡིན་ནས་ད་ཅིག་ག་ལོ་རེད། ཅིག་རོགས་རམ་དང་སྦྲགས་བྱས་ད་ཅིག་ག་ལོ་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་གྱི་ཡོད་ས་རེད། དེའི་སྐོར་ལ་ཅིག་གསུངས་དང་། ད་འདི་ངས་གི་མདོར་བསྡུས་ཞུ་ན་ད་དང་པོ་འདི་ལ་འདི་བཤད་ཉིན་ལ་ཡང་ངས་གི་ཁ་གསལ་པོ་འདྲ་ཞིག་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། ང་ཚོས་གི་ད་ལྟ་ཉམ་ཆུང་རོགས་རམ་སྤྱི་ཚོགས་ཞབས་ཞུ་ཁང་ལབ་ཡ་ཞིག་ཡོད། ད་འདི་བཟོ་ཡ་འདི་དམིགས་ཡུལ་འདི་ག་རེ་རེད་ཟེར་ན། གོང་ས་མཆོག་གི་བཀའ་སློབ་གཞིར་བཟུང་རེད། གོང་ས་མཆོག་གིས་ད་རྒན་གོག་ཁ་རྒན་པ་ཚོ་ལ་ཡ་འདི་ཚོ་ལ་ཡ་ཅིག་མཐུན་རྐྱེན་དང་རོགས་རམ་གང་ཅི་ཡོང་ཅིག་གནང་རོགས་གནང་ཟེར། ད་འདི་འདྲས་ཀྱི་ད་གོང་ས་མཆོག་གི་བཀའ་སློབ་རབ་དང་རིམ་པ་ཡོད་རེད་བ། ད་ངས་འདི་ཞུ་ཡ་འདི་ཡང་འདི་མ་རེད། ངས་སྔོན་མ་ང་ཚོ་2007་ལ་རེད་བ། ཁ་ད་2017་ལ། 17་ལ་ད་ང་རང་གྲོགས་པོ་བཞི་ཟིན་པ་སྐད་ཆ་བཤད་ནས་ང་ཚོའི་དམིགས་ཡུལ་འདི་མ་རེད། གོང་ས་བཙན་བྱོལ་སྒྲིག་འཛུགས་ཀྱི་རོགས་པ་བྱེད་ཀྱི་ཡོད་པ་གང་ཤེས་ལ་ད་ལྟའི་བའི་ཨ་ནི་ཅིག་སྐྱོ་པོ་དེ་ཚོ་ལྷ་སྐྱོ་དེ་ཚོ་ལ་རོགས་པ་བྱས། ད་འདི་ཡིན་སོང་བ་ངེད་ཀྱི་དང་པོ་སྔོན་མ་གསལ་བསྒྲགས་དང་པོ་བྱས་དང་2008་ལ་ང་ཚོ་གི་གསལ་བསྒྲགས་བྱས། ད་སྤྱི་ཡོངས་ལ་གསལ་བསྒྲགས་བྱེད་དུས་ཙམ་པ་ལ་ག་རེ་བཙན་བྱོལ་སྒྲིག་འཛུགས་ལ་གི་རོགས་པ་བྱེད་པ་གང་ཤེས་ལ་ང་ཚོས་ཀྱི་ཨ་ནི་འདི་ལ་ཡ་ཁ་སྣོན་རྒྱག་གི་ཡོད་མ་གཏོགས་ཅིག་ད་འདི་བྱེད་ཀྱི་མི་འདུག་ལ་འདི་ལ་དགག་བྱ་གང་ཡང་ཡོད་མ་རེད། ད་མང་པོ་ཅིག་འདི་ག་དུ་ཡང་མང་པོ་ཅིག་གོ་ནོར་ཐེབས་ཀྱི་འདུག་བ། ད་ངས་ད་ལྟ་གསལ་པོ་ཞུ་ཡ་ག་རེ་ན་རོགས་པ་བྱེད་ཀྱི་ཡོད་པ་གང་ཤེས་ལ་ང་ཚོས་ཁ་སྣོན་རྒྱག་གི་ཡོད་རེད་ཞུ་ཡ། ད་ཁ་སྣོན་འདི་ད་མི་ཚང་རེ་རེ་ལ་ཡ་མི་རེ་རེ་ལ་ཡ་སྒོར་མོ་1000་རྒྱ་གར་སྒོར་མོ་1000་1000་སྤྲད་ཀྱི་ཡོད་རེད། སྤྱི་ཟླ་6་པ་བྱས་སྤྱི་ཟླ་12་ལ་སྟོང་ཕྲག་6་6་སྤྲད་ཀྱི་ཡོད་རེད། ད་གཙོ་བོ་དེ་ག་རེ་ཟེར་ན་ཁོ་རང་ཚོ་སྙིང་རྗེ་ཅིག་ལྟ་རྟོག་བྱེད་མཁན་བཅས་མེད་པ་བྱས་བཙན་བྱོལ་སྒྲིག་འཛུགས་ནས་རོགས་པ་རག་གི་ཡོད་པ་གང་ཤེས་ལ་ཨ་ནི་ཕ་མ་ག་ལ་བ་ད་དེ་སྤུ་གུ་དང་ཅིག་ལྟ་རྟོག་བྱེད་མཁན་མེད་དུས་ཙམ་པ་གཅིག་པུ་ལ་ཙམ་ད་འདི་ང་ཚོ་གི་རོགས་པ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། དཔེ་བཤད་ན་ད་ལྟ་ད་ཁོ་རང་ཚོ་འདྲ་བོ་ཅིག་ད་ལོ་འདྲ་བོ་ཅིག་ན་ཁོ་ཚོ་ལ་ང་ཚོ་གི་གནས་སྐོར་ཁྲིད་ཡས་ཀྱི་ད་འདི་བཟོས་རེད། ད་འཆར་གཞི་བཟོས་རེད། གནས་སྐོར་ཁྲིད་ཨ་ནི་འདི་ཤུལ་ལ་གོང་ས་མཆོག་མཇལ་གྱི་ད་ང་ཚོ་གོ་སྐབས་ཅིག་ལེན་ཡོད་རེད། ད་འདི་སྐབས་སྟབས་མ་ལེགས་པ་ཅིག་ལ་ཡ་དཔེ་སྐོར་གྱི་ད་འདི་ཡོད་རེད་བ། ཏོག་དབྱིབས་ན་ཚ་འདི་གི་ཨ་ནི་རྦད་ཁོ་རང་གོང་ས་མཆོག་མཇལ་གོ་སྐབས་བྱུང་མ་སོང་། དེ་སོང་ང་ཚོ་ད་གནས་སྐོར་དེ་ཚང་མ་ཚགས་ཚུད་པོ་ཡག་པོ་བྱུང་བྱས་ཨ་ནི་གནས་སྐོར་གྱི་ཚར་བའི་རྗེས་ལ་ད་གཞུག་མ་ལོ་ལ་ད་གཅིག་བྱས་ན་ཨ་ནི་ཏོག་དབྱིབས་ན་ཚ་འདི་ཡག་པོ་ཅིག་ད་བརླག་པ་ར་བྱས་ན་ཨ་ནི་ང་ཚོ་ད་མི་ཚང་25་འདི་ཡང་བསྐྱར་ཨ་ནི་གོང་ས་མཆོག་མཇལ་ཁ་ཞུ་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་ཡོད་ཞུ་ཡ་ཡིན་ལགས། ལགས་སོ། ད་ཉེ་ཆར་ད་ནང་ད་ཅིག་ག་ལོ་རེད། ད་རྒྱ་ནག་ནས་བྱུང་བའི་ད་ཏོག་དབྱིབས་གཉན་རིམས་19་གི་ད་19་འདི་ཁྱབ་གདལ་འགྲོ་བཞིན་པའི་སྐབས་སུ་བློ་བཟང་ལགས་ཀྱིས་ཡང་ཅིག་ག་ལོ་རེད་སུད་སི་ལ་ཡང་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གནང་སོང་ང་། ད་གོམ་བགྲོད་ཀྱི་ལས་འགུལ་འདི་ཨ་ནི་སྤེལ་ཚར་བའི་རྗེས་ལ་ཡང་ཅིག་ག་ལོ་རེད། ལས་འགུལ་དེ་གི་ཐོག་ནས་ཡང་བོད་དོན་ཐོག་ལ་གོ་རྟོགས་ད་ཇི་ཙམ་ཅིག་སྤེལ་ཡོད་མེད་དང་རེད་བ། ད་ནང་བཞིན་གྱི་ད་བློ་བཟང་ལགས་བཞུགས་ས་དེ་དཔེར་ན་ད་ཅིག་ག་ལོ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བསྟི་གནས་ཁང་ཅིག་ཡོད་ས་ཆགས་བསྡད་ཀྱི་ཡོད་རེད་རེད་བ། དེའི་ཐོག་ནས་ཡང་ཅིག་ག་ལོ་རེད། ས་གནས་རང་གི་མི་མང་ལ་ཡང་བོད་དོན་ཐོག་གོ་རྟོགས་ད་ཇི་ཙམ་ཅིག་སྤེལ་ཡོད་མེད་གང་གསུང་རོགས་བྱེད་ད། ད་དང་པོ་དེར་ད་ང་རང་ཚོ་ད་ངེད་ཀྱི་བརྒྱུད་བྱས་ན་ངེད་ཀྱི་རོགས་པ་དེ་ཚོ་ལ་ཡང་ཅིག་དུས་ཚོད་ཡག་པོ་བྱས། འདི་ཏོག་དབྱིབས་ན་ཚ་འདི་གི་མི་མང་པོ་ཅིག་ལ་ལས་ཀ་ཡང་མེད་བྱས་ར། འདི་ཙམ་པ་ལ་ད་ཅིག་ནང་ལ་འདུག་སེ་བསྡད་བསྡད་པ་ལ་ད་ཅིག་ཞི་བའི་གོམ་བགྲོད་ཞིག་འགྲོ་ན་ག་འདྲས་འདུག་ལ། ད་ང་རང་ཚོ་སུད་སི་ནང་ལ་ད་དྲ་གྲོགས་ད་ཁོ་རང་གི་མཚན་ཡག་པོ་ཞིག་དྲན་གི་དབང་འདུས་ལགས་ཡིན་བསམ་གི་འདུག་ཨ་ནི་ཁོ་རང་གི་ཐོབ་རྒྱག་སྒོ་རྒྱག་ཅིག་ཞི་བའི་གོམ་བགྲོད་འདུག་སེ་ལས་འགུལ་སྤེལ་ཤག་ རེད་བ། ཁོ་རང་གི་ལས་འགུལ་སྤེལ་དུས་ཙམ་པ་ངས་ངོ་དེབ་ནང་མཐོང་བྱས། ཨ་ནི་ང་རང་གིས་ད་ལྟ་འདི་སྔོན་ལ་སྤེལ་འཆར་གཞི་ཡོད་རེད་དེ། ཁོ་རང་གིས་འདིར་སྤེལ་དུས་ཙམ་པ་དངོས་གནས་དགའ་བོ་ཞེ་དྲག་བྱུང་སོང་བ། ཨ་ནི་ཁོ་རང་མཉམ་པོ་ལམ་ཁ་ལ་ཐུག་བྱས། ཨ་ནི་ཁོ་རང་ལ་བསྔགས་བརྗོད་ཞུ་ཡ་དང་ད་རྒྱབ་སྐྱོར་བྱས། སོ་སོ་སོ་གི་ད་ནུས་པ་ཅིག་ག་ཚོད་ཡོད་པ་དེ་སོ་སོ་བྱེད་ཡ་གལ་ཆེན་པོ་རེད། དེ་ཡིན་ཙང་ནུས་པ་དེ་ག་རེ་ཟེར་ན་ངོ་དེབ་བརྒྱུད་བྱས་བཀྲམ་ཡ་དེ་རེད། ད་གཞན་ང་ལ་ནུས་པ་སྐད་སྟོན་ཡ་ཡོད་མ་རེད། ངོ་དེབ་ནང་ལ་ཡ་ཨ་ནི་ཁོ་རང་གི་ད་དབང་འདུས་ལགས་ཀྱིས་བྱེད་བཞག་རྒྱུ་འདི་ང་ཚོ་གི་ད་ཁྱབ་བསྒྲགས་མང་པོ་བྱེད་ཐུབ་ན་ཨ་ནི་བོད་པའི་གི་བོད་པ་ལ་ཡ་སེམས་ཤུགས་སྤར་ཡ་ཆེད་དུ་རེད་ཟེར་ནས་འོ་འདྲ་བོ་ཡིན། ད་དེ་སོང་ཙང་ད་ང་རང་ལ་ཡ་སེམས་ཤུགས་མ་ཟེར་ནས་ང་རང་གི་ད་ཅིག་ལས་འགུལ་ཞིག་སྤེལ་བ་ན་ཁོ་ལས་འགུལ་ཚར་བ་ད་ཞག་པོ་གསུམ་བཞིའི་ནང་ལ་ཡ་ཡང་བསྐྱར་མུ་མཐུད་ནས་ཡང་ཅིག་མཉམ་པོ་ས་གནས་བན་ནས་བྱས་ང་མ་གི་ཇི་ནི་ཝ་བར་དུ་ཨ་ནི་ཞི་བའི་གོམ་བགྲོད་ཅིག་འདུག་སྤེལ་ན་ག་འདྲ་འདུག་བསམ་སོ་སོ་ཚོར་བ་བྱུང་། ཨ་ནི་གྲོགས་པོ་ཚོ་སྐད་བཤད་ད་འདི་སྐོར་དུ་མི་བཞི་ཙམ་ང་ཚོ་གི་འཚོལ་བ་རེད། ཨ་ནི་ཏག་ཏག་ཁོ་རང་རང་ཚོ་ང་ལ་རོགས་པ་མི་གསུམ་རག་ཡག་ཐག་ཆོད་ཡང་རང་ཚོ་དེ་ནས་བན་ནས་འགྲོ། ད་གཙོ་བོ་དམིགས་ཡུལ་འདི་ན་ག་རེ་ན་གོང་ས་མཆོག་གི་ད་གོང་ས་མཆོག་ད་བོད་ལ་གདན་འདྲེན་ཞུ་ཐུབ་པ་དང་དེ་ནང་བཞིན་ཅིག་ད་པཎ་ཆེན་རིན་པོ་ཆེ་ད་རྒྱ་མི་གི་ད་མདེའུ་ཐང་པོ་དང་ད་ཤེས་ཡོན་ཐོག་ལ་ཚང་མ་ཚར་ཚར་བའི་ད་ག་གེ་འདི་ད་གནད་འགག་མེད་པའི་སྲིད་སྐོར་ད་གསར་འགོད་པ་ན་ད་དེ་གསར་འགོད་གསལ་བསྒྲགས་ནང་ཅིག་གསུངས་སོང་བ། ད་ང་ཚོ་འདི་འདྲ་ཡོད་རེད་བསྡད་ཡོད་རེད་ལབ་ཡ་མེད་པ་གང་ཤེས་ལ་ང་ཚོ་མཐོང་དགོས་ཀྱི་འདུག་ག་འདྲས་ཡོད་རེད། བཟོ་ལྟ་ཞིག་ག་འདྲས་ཡོད་རེད། ང་ཚོ་འདི་འདྲ་མཐོང་མ་སོང་། དེ་འདི་ང་ཚོའི་ཤོག་ཐོག་ནང་བྲིས་ཡོད་རེད། དེ་མཉམ་པོ་ལ་ཡ་ང་ཚོ་གི་ནང་མ་པམ་ལེ་ཊི་བཀྲམ་ཡ་ནང་ལ་ཡ་ནི་ད་ཅིག་གི་རྒྱ་ནག་གི་ད་ཏོག་དབྱིབས་ན་ཚ་འདི་གི་འཛམ་གླིང་ཡོངས་ལ་དཀའ་ངལ་སྤྲད་ཡོད་རེད། དེ་མི་མང་ཚོ་ལ་ཤོག་གུ་བཀྲམ་ཡ་རེད་བ། ཤོག་དེ་ཤོག་གུ་ནང་བྲིས་ཡོད་རེད། ད་པམ་ལེ་ཊི་འདི་ནང་ལ། འདི་བོ་ད་རྒྱ་ནག་གི་ན་ཚ་འདི་གི་རྐྱེན་ལ་བརྟེན་ནས་ང་ཚོར་མང་པོ་ཞིག་དཀའ་ངལ་སྤྲད་ཡོད། འཛམ་གླིང་ཡོངས་ལ་དཀའ་ངལ་སྤྲད་ཡོད་རེད། བོད་ལ་ད་བོད་པ་ལ་ད་སྔོན་མ་ནས་ད་1959་ད་ལྟ་བར་དཀའ་ངལ་སྤྲད་ཡོད་རེད་དེ། ང་ཚོའི་གི་སྐད་ཤུགས་འདི་འགྲོ་གི་ཡོད་མ་རེད། ད་ལྟའི་དེ་ལ་ཡ་འཛམ་གླིང་ཡོངས་ལ་དཀའ་ངལ་སྤྲད་ཡོད་རེད། ད་མི་མང་ཚོ་གི་འདི་ལ་ཡ་ཅིག་ད་ཅ་ལག་ཡིན་ན་འདྲ་ག་རེ་ཡིན་ན་ལྟ་ཕྱོགས་འདི་ཏོག་ཙམ་མ་འདྲ་བ་ལྟ་ཐུབ་ཡ་གི་འབད་བརྩོན་བྱེད་དགོས་པ་ད། འོ་དེ་འདྲ་བ་ཞིག་རེད། དེ་སོང་ཙང་ང་ཚོ་གི་ད་ཞག་པོ་དྲུག་ནང་ལ་མ་གིར་ཏག་ཏག་འོ་རང་ཇི་ནི་ཝར་སླེབས། ཇི་ནི་ཝར་ལ་ད་ང་རང་ཚོ་དོན་གཅོད་ཀྱི་ད་ཁ་རྒན་པ་ཚང་མ་སླེབས། ཁོ་རང་ཚོ་དངོས་གནས་ད་ང་ཚོའི་གི་སྐད་ཆ་བཤད་ཚང་མ་དམིགས་ཡུལ་ག་རེ་ཡིན་མིན་ཚང་མ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཡ་སྡིངས་ཆ་སྒང་ལ་ཡ་སྤྲད་ཀྱི་ད་ཁོ་རང་ཚོ་གི་རྒྱུན་ལས་ཅིག་མར་ཕེབས་སོང་། རྒྱུན་ལས་ཅིག་ཕེབས་བྱས་རྒྱུན་ལས་ཁོ་རང་གི་ད་མ་གི་ཟ་ཁང་ཅིག་ནང་སྐད་ཆ་བཤད། ཁྱེད་རང་ཚོ་དཀའ་ངལ་དེ་དཀའ་ལས་རྒྱག་རྒྱུ་འདི་གི་ད་དམིགས་ཡུལ་ཚང་མ་ཧ་གོ་སོང་། ཐུགས་རྗེ་ཆེ། ད་ཡིན་ནའི་སྒང་བོ་དུ་སྐད་ངས་ལེན་གི་རེད། འབྲས་བུ་ཐོན་དང་མ་ཐོན་འདི་ད་འབྲས་བུ་དེ་གཙང་མ་ཡག་པོ་ཆགས་དང་མ་ཆགས་ད་ཐོན་དང་མ་ཐོན་འདི་ད་གང་ཟག་སྒང་ལ་རེད་མ་གཏོགས་ཅིག་ངའི་དམིགས་ཡུལ་ངའི་ལས་འགན་དེ་ཁྱེད་རང་ཚོ་ཡོད་པ་དེ་ངས་གི་ཏག་ཏག་ཁོ་རང་སྐད་གོ་ད་འོན་འགྲོ་ད་ཁོ་རང་གི་སྐད་ཆ་རོ་བྱུང་སོང་། ད་ད་རང་འགྲོ་ཅིག་རེད། ཨ་ནི་དགའ་བོ་ར་བྱུང་། ད་སོ་སོ་གི་སེམས་ཀྱི་ངར་སྐད་དང་མི་ན་ནས་ད་ཅིག་ཡོད་ར་བ་འདི་སངས་ཐུབ་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་གོང་ལ་བློ་བཟང་ལགས་ཀྱིས་གསུངས་སོང་བ། ད་ལྟ་འདི་གོམ་བགྲོད་ཀྱི་ལས་འགུལ་དེ་ཉི་མ་དྲུག་འགོར་སོང་། ད་ནང་བཞིན་གྱི་ད་འདི་ནང་མཉམ་ཞུགས་གནང་མཁན་ཨ་ནི་མི་བཞི་ཡོད་ཟེར་བ། བོད་མི་བཞི། ཨ་ནི་ད་གོམ་བགྲོད་དཔེར་ན་ཉི་མ་དྲུག་གནང་པའི་སྐབས་སུ་ཡང་ཅིག་ག་ལབ་དགོས་རེད། གོམ་བགྲོད་བྱེད་བཞིན་པའི་སྐབས་སུ་དམིགས་བསལ་གྱི་དཀའ་ངལ་གང་དང་གང་འཕྲད་སོང་། ད་གོམ་བགྲོད་འགྲོ་དུས་ཙམ་པ་ལ་ངེད་ཀྱིས་ད་དཀའ་ངལ་འདི་ལ་ནི་སྟོན་ཟེར་ཡོད་མ་རེད། དྲང་པོ་ཤོད་པ་རེད་ན་ར། ག་རེ་ན་སོ་སོ་ས་གནས་ག་བ་ག་བ་ལ་ན་མི་མང་མང་ཉུང་ལ་མ་ལྟོས་པའི་ཐོག་ནས་ཁོང་དུས་ཚོད་ཡོད་མཁན་ཚོ་གིས་སོ་སོ་ལ་རྒྱབ་སྐྱོར་བྱས། ད་ཅིག་ལམ་ཁ་ལ་ཐུག་བྱས། ཅིག་ཁ་ལག་ཚོ་གྲ་སྒྲིག་བྱས། ད་བསྡད་ས་ཚོ་གྲ་སྒྲིག་བྱས། རྒྱབ་སྐྱོར་བྱེད་མཁན་ད་བོད་པ་ད་ཚང་མ་རང་ལ་ཐུག་མ། ད་གང་ལྟར་ཀྱང་ཁོ་རང་ཚོ་བྱེད་མཁན་ཚོ་གི་ར་ཨ་ནི་རྗེས་སུ་ཡི་རང་ད་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། བྱེད་མཁན་མང་པོ་བྱུང་སོང་ར། ཐུགས་རྗེ་ཆེ་ཁོ་རང་ཞུ་ཡ་རེད། ཨ་ནི་ཅིག་ལམ་ཁ་ལ་ཡ་ད་ཅིག་གི་ཏོག་དབྱིབས་ན་ཚ་འདི་གཞན་ཚ་བོ་ཆགས་བསྡད་པའི་སྐབས་འདི་ག་སུད་སི་ནང་ལ་དཀའ་ངལ་འདི་འདྲ་ཡོད་རེད་དེ། ཨ་ནི་ཅིག་སོ་སོ་གི་པམ་ལེ་ཊི་དེ་མར་བཀྲམ་དུས་ཙམ་པ་ལ་ཨ་ནི་མགོ་སེར་དེ་ད་ཅིག་གི་ཨིན་ཇི་དེ་ཚོ་ལ་ཡ་ཅིག་སྤྲད་དུས་ཙམ་པ་ལ་ཁོ་རང་ཚོ་གི་ད་བོད་པ་ལ་ཙམ་པ་ལ་ཨ་ནི་ཅིག་ཚོར་སྣང་མ་འདྲ་བ་ཞིག་ད་རྒྱ་རྒྱ་ཡོད་རེད། ད་འདི་ང་ཚོ་གི་ཆེ་ཤོས་ཡོད་མཁན་མ་རེད། ད་འདི་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་གི་བོད་པ་ལ་མིང་ཅིག་ཁོ་རང་ཚོ་ལ་ཡ་ཅིག་ཚོར་བ་མ་འདྲ་བ་ཞིག་ཡོད་རེད། བོད་པ་ཧ་གོ་མཁན་ཚོ་ཨ་ནི་ཤོག་གུ་དེ་སྤྲད་དུས་ཙམ་པ་ཁོ་རང་ཚོ་དགའ་ཚོར་ཤུགས་ཆེན་པོ་ཅིག་རེད་རེད། དཔེ་ཡག་པོ་འདུག་ཨ་ནི་འདི་ལ་ཡ་རྒྱབ་སྐྱོར་ཡོད་ལབ་མཁན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་འདི་ནང་བཞིན་ད་གཙོ་བོ་དེ་ག་རེ་ན་ང་ཚོ་གི་ཤོག་གུ་100་བཀྲམ་པ་རེད་ཟེར་ན། ཤོག་གུ་100་བཀྲམ་ན་100་ཚང་མས་ཀྱིས་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་རེད་པས་ཟེར་ན་བྱེད་ཀྱི་མ། ང་ཚོ་རེ་བ་དེ་གཅིག་ལ་རེད། ད་མི་གཅིག་གི་རེ་བ་ད་དེ་རྒྱབ་སྐྱོར་བྱེད་ན་ད་ག་རང་ང་རང་གི་དམིགས་ཡུལ་འགྲུབ་ཀྱི་འདུག་བསམ་གྱི་འདུག་གཅིག་གིས་བརྒྱུད་བྱས་ཨ་ནི་ཁོ་རང་གི་ནང་ལ་ཡ་སྐྱེ་དམན་སྤུ་གུ་སུ་ཡིན་ན་འདི་ལ་གསལ་བཤད་བྱེད་ཀྱི་རེད། སྤུ་གུ་སྤུ་གུ་བརྒྱུད་ཡང་ཕར་ཚུར་གྲོགས་པོ་གྲོགས་པོ་ཅིག་གསལ་བཤད་བྱེད། ད་གཙོ་བོ་དེ་དམིགས་ཡུལ་དེ་བཀྲམ་རེད་དེ། ཡིན་ནའི་གཅིག་ལ་ད་ཅིག་གོ་རྟོགས་ཡག་པོ་ཞིག་ཐེབས་ནས་ད་ག་རང་ཡག་པོ་བྱུང་འདུག་བསམ་གྱི་འདུག་ར། དེ་སོང་ཙང་མི་མང་པོ་གཅིག་གིས་ད་ང་ཚོ་ལ་རྒྱབ་སྐྱོར་ཟེར་ནས་འདུག་པས། ད་ག་ལབ་དགོས་རེད། བསྔགས་བརྗོད་དེ་ངས་ད་ངས་མི་རིགས་མང་པོ་གཅིག་གིས་འདི་འདྲ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཞུ་ཡ་ཚང་མ་ལ་ར། ལགས་སོ། ཨ་ནི་ད་ད་ལྟ་དཔེར་ན་ད་ཅིག་གོམ་བགྲོད་གནང་པའི་སྐབས་སུ་100%ཨ་ནི་ཕའི་ས་གནས་རང་ལ་བཞུགས་མཁན་གྱི་ད་ཅིག་རྒྱ་རིགས་མི་མང་ཕལ་ཆེར་མང་པོ་དཔེར་ན་ཅིག་ག་ལབ་དགོས་ཡོད་རྒྱུ་རེད། ཨ་ནི་ཁོ་རང་ཚོ་གིས་དཔེར་ན་ད་ཅིག་བློ་བཟང་ལགས་ཀྱིས་ད་ལྟ་གོམ་བགྲོད་ལས་འགུལ་སྤེལ་བ་དེ་ལ་ཨ་ནི་ཅིག་ག་ལབ་དགོས་རེད། ལྟ་སྟངས་དེ་ག་འདྲས་འདུག་ལགས། ད་ངས་འདི་འཕྲོད་དུ་གོ་ན་འདི་ས་གནས་ཁོ་རང་གི་སུད་སི་མི་ལབ་ཡིན་ན་ཡང་རྒྱ་རིགས་ཟེར་ན་ཡང་རྒྱ་མི་ཟེར་ན་ལབ་ཡིན་ན། ལའོ། རྒྱ་མི་རང་རྒྱ་ནག་ནས་རང་ཡིན་པའི་ད་རྒྱ་མི་ཡོད་ར། རྒྱ་མི་ཕར་རང་གནས་སྡོད་བྱེད་མཁན། རྒྱ་ནག་རང་གི་ཕལ་ཆེར་ཁག་པོ་རེད། ད་ང་ཚོ་འདི་ལམ་ཁ་ལ་ཐུག་གི་མ་རེད། ཐུག་པ་རེད་ཟེར་ན་ཁོ་རང་ཚོ་ད་ངས་ཀྱི་ཁ་རི་ཁ་ཐུག་རུ་ཞུ་རེད་ཟེར་ན་ད་རྒྱ་ནག་མི་ཡོད་ཡོད་རེད། ཐུག་ནས་ཁོང་ཚོ་རྦད་གཡོལ་འགྲོ་གི་རེད་མ་གཏོགས་འདི་ལ་ང་ཚོ་ལ་ད་ང་ཚོ་གི་ཕར་བཤད་ས་ཡོད་མ་རེད། ག་ཟེར་ན་ཕར་ཕྱོགས་འདི་ལ་འདོད་པ་མེད་ནས་ང་ཚོ་འདོད་པ་ཡོད་པ་བཟོ་ཐུབ་ཀྱི་མ་རེད་བ། དེ་སོང་ཙང་དེ་རེད་ཁག་པོ་རེད། ད་དེ་ནས་སུད་སི་གི་ནང་ལ་ཡོད་བསྡད་པའི་མི་རིགས་ཅིག་ཡོད་རེད་བ། སུད་སི་གི་མི་རིགས་ད་མི་རིགས་སུད་སི་ཁོ་རང་ཚོ་མི་རིགས་ཡོད་རེད། ཨ་ནི་ཁ་ཆེ་ཡོད་རེད། ད་འདྲ་མིན་སྣ་ཚོགས་ཡོད་རེད། མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་རྒྱ་མི་དེ་ཕར་ཕུད་ཡིན་མ་གཏོགས་ཅིག་གཞན་ཚང་མ་ལ་ང་ཚོ་ཤོག་སྤྲད་དུས་ཙམ་པ་ལ་དགའ་དགའ་སྤྲོ་སྤྲོ་ཐོག་ནས་ཁོ་ཚོ་ལེན་གྱི་འདུག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ད་དཔེར་ན་བློ་བཟང་ལགས་ད་དུས་རྒྱུན་ད་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་བསྡད་མཁན་ཅིག་ཡིན་པའི་ཆ་ནས་རེད་བ། ད་ང་རང་ཚོ་བོད་མི་བྱིངས་ཀྱི་ངོས་ནས་ཡོད་ར་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་ཡ་འདི་གལ་ཆེན་པོ་ཇི་ཙམ་ཞིག་བརྩི་གི་ཡོད་མེད་དེའི་ཐད་ལ་བསམ་ཚུལ་ཞིག་གསུང་རོགས་བྱེད། ད་གཞན་པ་གི་ག་འདྲས་ཞུ་ད་ངས་བཤད་དུས་དང་པོ་ངས་ཀྱི་ང་རང་གི་ཚོར་བ་རང་མ་གཏོགས་ཅིག་ད་ངས་གཞན་པ་བཤད་དུས་ཙམ་མ་རེད་དེ། ང་རང་འདྲ་བོ་ཅིག་ད་གང་ཟག་སོ་སོ་འདྲ་བོ་ཅིག་ད་ལས་འགུལ་ཅིག་སྤེལ་དགོས་ཡ་དེ་གལ་ཆེན་པོ། ད་ལས་འགུལ་དེ་འཚེ་བའི་དབུ་མའི་ལམ་སྒང་ལ་སྤེལ་དགོས་ན་འདྲ། འཚེ་མེད་ཞི་བའི་ལམ་སྒང་སྤེལ་དགོས་ན་འདྲ། གང་ལྟར་ཀྱང་དམིགས་ཡུལ་ཆེན་པོ་དེ་ཁེ་བཟང་ག་རེ་ཡོད་རེད། རེད་བ། རྩ་དོན་དང་པོ་རྩ་དོན་དེ་གལ་ཆེན་པོ་ཡིན། རྩ་དོན་ལས་ལྷག་སོ་སོ་ག་རེ་གལ་ཆེན་པོ་རེད། འོ་དེ་དྲི་བ་ཆགས་ཀྱི་ཡོད་རེད་བ། སོ་སོ་གི་ལས་འགུལ་སྤེལ་བ་རང་སོ་སོར་སྤུ་གུ་ཡོད་རེད། རེད་བ། སོ་སོ་སྤུ་གུ་གི་ཉི་མ་ཉི་མ་ལ་ཕ་མས་གི་ག་རེ་ལས་འགུལ་སྤེལ་གི་འདུག་འཚེ་མེད་ཞི་བའི་ལམ་སྒང་ལ་ག་རེ་སྤེལ་གི་འདུག་སྤུ་གུ་དེ་ལ་ང་ཚོ་སྐད་ཆ་མ་གསུངས་ན་ད་ལྟ་བྷི་རེན་ཝོ་ཤི་ལབ་ཀྱི་རེད་བ། ག་ལ་ལབ་ད་ལྟ་ཁ་ཅིག་གི་འཇིགས་རེད་བ། བྷི་རེན་ཝོ་ཤི་བྱས་ནས་ནི་སོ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 ་རང་སྲོག་བློས་བཏང་ལབ་ཡིན་འདུག་བ། ཁ་ཅིག་པོ་ལ་འོ་དེ་ན་ད་བྷི་རེན་ཝོ་ཤི་དེ་སོ་སོ་གི་སྤུ་གུ་ལ་ཡ་སོ་སོ་ཕ་མའི་གི་ལམ་འདི་ད་ཅིག་གི་སྐད་འབོད་ག་འདྲས་བྱེད་ཀྱི་ཡོད་ན་འདི་སྟོན་དགོས་དེ་སྤུ་གུ་ལ་གལ་ཆེན་པོ་དཔེ་རེད་ཤག་ད་ང་ཚོ་ད་བོད་ལ་ལོག་ཡ་གི་དུས་ཚོད་ག་ཚོད་ཤར་གི་མེད་བཤད་ཐུབ་ཀྱི་མ་རེད་དེ། ང་ཚོའི་དུས་ཚོད་ལ་ཤར་མ་ཐུབ་ན་ང་ཚོ་སྤུ་གུ་ལ་ཤར་ད་སོ་སོ་འདྲ་བོ་ཅིག་ད་ལོ་40 45 50 60 སླེབས་དུས་ཙམ་པ་ལ་སོ་སོ་སྤུ་གུ་གི་ཚོར་བ་དེ་མེད་པ་རེད་ན། བོད་ཀྱི་རྩ་དོན་ཐོག་ལ་ཡང་ཚོར་བ་མེད་པ་རེད་ཅེ་ན། ཨ་ནི་རྗེས་མ་སོ་སོ་ལ་ཚོར་བ་ཡོད་པ་གང་ཤེས་ལ་སོ་སོ་ལོ་60 70 སླེབས་དུས་ཙམ་པ་ལ་ལུས་ཀྱིས་བྱེད་མ་ཐུབ་ན་སེམས་ཀྱིས་བྱེད་དགོས་བསམ་ནས་ལུས་ཀྱིས་མ་འཇོན་པའི་སྐབས་ལ་ཨ་ནི་སྤུ་གུ་ལ་བྱེད་ལབ་ད་སྤུ་གུ་ལ་ཁག་པོ་རེད་བ། དེ་སོང་ཙང་ངའི་བསམ་པ་ལ་ཡང་ད་ལས་འགུལ་སོ་སོ་ཕ་མ་གི་འགན་འཁྱེར་ནས་ལས་འགུལ་ག་འདྲས་ཅིག་སྤེལ་དགོས་ནས་ཅིག་སྤེལ་དགོས་ཡ་གལ་ཆེན་པོ་རེད་བསམ་གོ། ད་དེ་འཚེ་མེད་ལམ་ཡིག་ཤེས་དགོས་ད་འདི་དབུ་མའི་ལམ་ཡིན་ན་འདྲ་རང་བཙན་ཡིན་ན་འདྲ་གཙོ་བོ་གལ་ཆེ་ཤོས་ག་ན་སྤུ་གུ་ལ་ཡང་ང་ཚོ་གི་ལམ་སྟོན་བྱེད་པ་ད་དེ་ལས་འགུལ་སྤེལ་སྟངས་ཅིག་འདི་ང་ཚོ་འགྲེལ་བཤད་རྒྱག་དགོས་གལ་ཆེན་པོ་རེད་ཤག་བསམ་གི་འདུག་འདི་སོང་ཙང་ངའི་གི་ད་ལས་འགུལ་སྤེལ་སྟངས་སོ་སོ་སྤུ་གུ་གསུམ་ཟེར་ཡོད་རེད། ད་ཚང་མ་ཆེན་པོ་རེད་དེ་ཡིན་ནའི་ད་ཅིག་སྤུ་གུ་གསུམ་ཆ་གིས་བོད་རྩ་དོན་ཐོག་ལ་ཡང་ཕན་ཐོགས་རེད་ཟེར་ན་ཁག་པོ་ཞེ་དྲག་རེད་དེ། གསུམ་ནས་གཅིག་གིས་ཕལ་ཆེར་ངས་རེ་བ་ཤུགས་ཆེན་པོ་ཡོད་བསམ་གི་འདུག་འོ་དེ་འདྲ་རེད་ཅིང་། ལགས་སོ། ད་ལྟ་གོང་ལ་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་ད་ཅིག་ཕ་མས་སོ་སོའི་ཕྲུ་གུ་ལ་ད་ཅིག་ག་ལབ་རེད། ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་ལ་ཡང་ཅིག་ག་ལབ་རེད། བསླབ་གསོ་གནང་དགོས་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་གསུངས་སོང་། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་ཆར་ལ་འཛམ་བུ་གླིང་ནང་ལོགས་ལ་འཚེ་མེད་ཞི་བའི་ལམ་ནས་ད་ཅིག་ག་ལབ་བོད་དོན་ཐོག་ལས་འགུལ་སྤེལ་མཁན་དེ་ད་མང་པོ་ཞིག་ཆགས་ཡོང་གི་འདུག་དཔེར་ན་རྒྱ་གར་ནང་ལོགས་ཡིན་པས་ན་ད་ད་ལྟའི་ཆར་ལ་གོམ་བགྲོད་གནང་མཁན་ད་ལྟའི་ཆར་ལ་དཔེར་ན་ཅིག་ག་ལབ་རེད་བྱུང་བཞིན་པ་རེད། ཨ་ནི་དཔེར་ན་ས་ཆ་གཞན་པ་ལ་ཡིན་པས་ན་ད་ལྟ་དེ་བྱུང་བཞིན་པ་རེད། ཨ་ནི་ད་ཅིག་ག་ལབ་རེད། དེ་འདྲའི་གི་དཔེར་ན་ཅིག་ཁོར་ཡུག་ཅིག་ཡོང་པའི་སྐབས་སུ་ད་ང་ཚོ་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ད་འགན་རོགས་དེ་ག་རེ་འཁུར་དགོས་བསམ་གྱི་འདུག་ད་ངའི་གི་བསམ་པ་ལ་ད་དེ་འཚེ་མེད་ཞི་བའི་ལམ་གྱི་ང་ཚོ་ཞི་བའི་གོམ་བགྲོད་འགྲོ་མཁན་ད་ལྟ་ལས་སུད་ཨ་རི་བྱས་ཁེ་ན་ཌ་བྱས་རྒྱ་གར་ལ་ད་ལྟ་ཉེ་ཆར་ད་མ་ན་ལི་ཕྱོགས་ནས་ད་མི་སྣ་གསུམ་འགྲོ་སོང་བ། ཁོང་ཚང་མ་ལ་ད་སོ་སོ་ཐོག་ནས་ད་འབྲེལ་བ་བྱེད་ཐབས་གང་ཡོད་ཅི་ཡོད་བྱེད་ཡིན་ཟེར་བ། ཨ་ནི་འབྲེལ་བ་དེ་མ་ཡོང་བའི་རྐྱེན་ལ་བརྟེན་ནས་སོ་སོ་གི་འགན་ཅིག་ཡོད་རེད། ད་ཁོ་རང་ཚོ་གི་ལས་འགུལ་སྤེལ་རྒྱུ་དེ་ཉི་མ་ཉི་མ་ལ་ག་རེ་ག་རེ་སྤེལ་གི་ཡོད་མེད་དེ་ང་ཚོ་ལ་ཆ་རྐྱེན་ག་རེ་ཡོད། ད་དེ་ང་ཚོ་སུ་གཅིག་བཀག་ཐུབ་མ། ངོ་དེབ་ལབ་ཡ་དེ་རེད་པ། ངོ་དེབ་དེ་སོ་སོ་རང་དབང་རེད། སོ་སོ་ལ་ཐོབ་ཐང་ཅིག་ཡོད་རེད། སུ་གཅིག་བཀག་ཐུབ། རྒྱ་མི་མོ་རྒྱ་མི་པ་བ་ཡིན་ན་བཀག་ཐུབ་མ་རེད། འདི་ནང་ལ་ཡང་རང་ཚོ་གི་ལས་འགུལ་སྤེལ་མཁན་ཚོ་གི་འདི་ལ་བསྔགས་བརྗོད་ཞུ་ཡ་དང་ཁོང་ཚོ་ལ་ཡང་ད་ཅིག་གི་ཕར་ཚུར་ག་ཚོད་བཀྲམ་ཐུབ་ན་ཕར་ཚུར་བཀྲམ་ཐུབ་ན་ཡག་པོ་ཡོད་རེད་པ། འདི་ཚོ་ཁོ་རང་ཚོ་མཐོང་ནས་དེ་ཨོ་ཁེ། ངས་ཀྱི་ཅིག་བྱེད་རྒྱུ་དེ་ལ་ང་རང་དཀའ་ལས་འདུག་དེ་ནས་ངས་མི་མང་མང་པོ་ཅིག་གི་ངོ་དེབ་ནང་འདི་འདྲ་ཞིག་བྲིས་འདུག་བསྔགས་བརྗོད་ཞུ་འདུག་ད་འདི་ཁོང་ཚོ་ལ་ཚོར་བ་རེད་པ། ད་གཞན་མ་གཏོགས་ཅིག་གིས་ད་མར་འགྲོ་ནས་བྱེད་ཐུབ་ཡ་མི་འདུག་འདི་སོང་ཙང་ངའི་བསམ་པ་ལ་ཡ་ད་སོ་སོ་གིས་བྱེད་མ་ཐུབ་ན་ལས་འགུལ་སྤེལ་མཁན་ཚོ་ལ་ཡ་རྒྱབ་སྐྱོར་བྱེད་དགོས། རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་པེ་ཤག་སྤྲད་མ་དགོས་ཐོག་ནས་ཡང་ཅིག་དྲ་རྒྱ་བརྒྱུད་བྱས་ག་འདྲས་མང་འགྲོ་ད་མང་པོ་བྱས་ཡ་རེད་པ། འདི་སོང་ཙང་ངས་ཀྱི་ཞུ་ཡ་ག་རེ་ཟེར་ན་ལས་འགུལ་སྤེལ་མཁན་སུ་འདྲ་ཅིག་ནས་ད་འདི་གང་ཟག་ད་འདི་ནང་ཁུལ་འཆམ་པོ་ཡོད་ན་འགའ་ཤས་འདུག་ཡང་ཅིག་ཞེ་དྲག་འབྲེལ་བ་མེད་བསམ་པ་ལ་ཡང་ཤེར་མ་བྱས་འགྲོ་ད་ཅིག་ཡོད་རེད། ཕར་ཚུར་མ་འདྲ་མེད་ད་གང་ལྟར་ཀྱང་བོད་པའི་གི་རྩ་དོན་ཐོག་ལ་ཡང་དབུ་མའི་ལམ་གྱི་ད་ཅིག་ཡིན་ན་ཟེར་ན། སྐད་ཆ་ཁོ་རང་ཚིག་ག་ལེ་རེད། པིས་མཱརཆ་ལབ་ཡོད་རེད་པ། ད་པིས་མཱརཆ་ལབ་ཚར་བའི་རྗེས་ལ་འདི་ལ་ཡང་སུ་གཅིག་ལ་དབྱེ་བ་མེད་པའི་ཐོག་ནས་ར་སུ་འདྲ་ཅིག་ནས་འདི་ལ་རྒྱབ་སྐྱོར་བྱེད་བྱས་འདི་ལ་ངོ་དེབ་ནང་ལ་གང་ཡོད་ཅི་ཡོད་ཅིག་ད་བཀྲམ་ཐུབ་ཡས་ཀྱི་འབད་བརྩོན་བྱེད་རོགས་བྱེད་ཟེར། ད་འདི་ངས་ཡག་པོ་ཡག་ཤོས་རོགས་ཞིག་ད་སེམས་ཤུགས་ལ་བསམ་ཤེས་སྤར་ཡ་ཅིག་ར་འདི་ཡག་ཤོས་རེད་བསམ་གྱི་འདུག་ལགས་སོ། བློ་བཟང་ལགས། དྲི་བ་མཐའ་མ་འདི་ཡིན། ད་ཅིག་འདས་ཟིན་པའི་ད་ཅིག་ག་ལོ་ལོ་མང་ལ་ཕར་ཕྱི་བལྟས་ཤིག་བྱས་པ་ཡིན་ན་ར། ད་བློ་བཟང་ལགས་ཀྱིས་ལས་འགུལ་སྤེལ་ཡ་དེ་2008ནས་བཞིན་ད་འགོ་བརྩམས་གནང་བ་ར། ཨ་ནི་ད་ད་ལྟ་བར་དུ་ལས་འགུལ་སྤེལ་བའི་ནང་ལོགས་ནས་ད་ལས་འགུལ་སྤེལ་བ་དེས་ད་སོ་སོ་ལ་ད་ཅིག་ག་ལོ་རེད། འདོད་བློ་ཚིམ་པ་རེད། ད་ནང་བཞིན་གྱི་ད་སོ་སོ་ལས་འགུལ་སྤེལ་ད་ལྟ་བར་དུ་སྤེལ་ཟིན་པའི་ལས་འགུལ་གྱི་ནང་ལོགས་ནས་ད་དེའི་སྤེལ་ནས་ད་དངོས་གནས་བར་བོད་དོན་ཐོག་དྲིལ་བསྒྲགས་དཔེ་ཤུགས་ཆེན་པོ་ཕྱིན་སོང་ཡ་གི་དེ་འདྲའི་གི་དཔེར་ན་ཅིག་ག་ལོ་རེད། ལས་འགུལ་འདྲ་བོ་ཅིག་ག་སྐོར་ལ་ཅིག་མདོར་བསྡུས་གསུང་རོགས་བྱེད། ད་འདི་ངས་རྒྱ་ཆེན་པོ་དེ་འདྲའི་གི་དྲིལ་བསྒྲགས་ཤུགས་ཆེན་པོ་འགྲོ་རེད། འདི་ངས་གི་དམིགས་བསལ་ད་སོ་སོ་སེམས་པ་ནང་ནས་ལབ་ཐུབ་ཡས་ངས་དམིགས་བསལ་མི་འདུག་ད་སོ་སོ་བསམ་པ་ར་ཞིག་ན་ད་རྐུབ་བཀྱག་སྒང་ལ་འཛེག་ཡ་ཐེངས་མ་གཉིས་དེ་ད་ལྟ་ཨ་ནི་དྲ་རྒྱ་བརྒྱུད་ནས་འདི་མང་པོ་ཞིག་འགྲོ་ཡོད་རེད། འདི་ནང་བཞིན་དྲ་རྒྱ་ད་ངོ་དེབ་ནང་ཞེ་དྲག་འགྲོ་ཡོད་མ་རེད། སྐབས་འདི་བར་དུ་ཆ་རྐྱེན་འདི་འདྲ་ཞེ་དྲག་མེད་ཙང་མ་བོད་པའི་ཡུལ་ཤར་བ་ར། ཨ་ནི་རྒྱ་གར་གྱི་ནང་རང་ཚོ་ཕ་གའི་ཧྥ་རན་སི་གི་ཕྱོགས་ལ་ཡ་འདི་འདྲ་མང་པོ་ཞིག་འགྲོ་ཡོད་རེད། འདི་ནང་བཞིན་ཅིག་ད་ལྟ་ཞི་ཅིན་ཕིང་ད་ལྟ་2015རེད་ཅིག་ལ་ད་རྒྱ་མི་དཔོན་པོ། འདི་ག་དུ་ད་སུད་སི་ཡོངས་འགྲོ་སྒོ་བརྒྱབ་བཞག་རེད། བོད་པ་གི་མཇལ་དར་འཁྱེར་ཡོད་ཙམ་གྱི་ལམ་སང་ཁོ་རང་ཕར་ཕུད་བཞག་པ་རེད། འདི་ཉིན་མོ་དེ་ང་རང་ད་ང་འདུག་སེ་མ་གིར་ཇི་ནི་ཝ་ལ་ཕེབས། ཁོ་རང་སླེབས་ཡོད་ཧ་གོ་ནས་མ་གིར་འགྲོ་རེད། མ་གིར་འགྲོ་ནས་ད་མཇལ་དར་དེ་ཚོ་ད་བཤད་ན་ངོ་ཚ་འགྲོ་ཞིག་རེད། ད་རྦད་ཁུག་ཀྱོག་ཞེ་པོ་ཅིག་ལ་སྦས་བྱས་ཨ་ནི་འདུག་སེ་འགྲོ་བཞག་ད་རྦད་ཆོས་པ་ནང་བཞིན་ད་འདི་ནས་བོད་པ་ཡི་མིན་པའི་རྣམ་པ་ཤུགས་ཆེན་པོ་སྟོན་དགོས་དུས་ཙམ་པ་ལ་ཨ་ནི་མཇལ་དར་དེ་ཚོ་སོ་སོ་གི་བོད་ཀྱི་མཇལ་དར་དེ་མར་སྦས་བྱས་ཨ་ནི་འདི་དུག་ལོག་དེ་ཚོ་ཅིག་ཡ་མཚན་པོ་ར་ཞིག་གས་ཅིག་གཙང་མདོག་འོ་མ་གིན་ད་ཅིག་ཡོད་རེད་བ། ད་ཅིག་ཚོར་མདོག་ཁ་པོ་ར་ཞིག་འགྲོ་བྱས་ན་ཨ་ནི་ཉེན་རྟོག་པ་གི་ལམ་ཁ་ད་མེ་འཁོར་ནང་ལ་བཀག་གི་རེད། ལྟ་གི་རེད། ད་སུ་ག་འདྲ་ཡིན་ན་ཨ་ནི་ཆོས་པ་ནང་བསྡད་བྱས་ན་ད་དེ་ཚོ་ཁོང་ཚོ་ཐའི་ཡིན་ལུང་པ་གཞན་པ་ཡིན་ཧ་གོ་མ་རེད་བ། ཨ་ནི་གལ་སྲིད་འགྲིག་གི་མེད་ན་མ་གི་མཉམ་མེད་ཀྱི་ཚོ་མདུན་ལ་སླེབས་དུས་ཙམ་པ་ལ་ཨ་ནི་གཞི་ནས་ཅིག་སོ་སོ་གི་མཇལ་དར་དེ་ཚོ་ག་བ་ནས་མར་བཏོན་དགོས་བཏོན་བྱས་དུས་ཙམ་པ་ལ། གཞོན་ནུ་གི་དེ་འདྲའི་ཅིག་ཡིན་ས་རེད། ཕོ་གསར་གསུམ་བཞི་ཅིག་སླེབས་བྱས་ཁོ་ཚོ་སྐད་རྒྱག་འགོ་བཙུགས་སོང་བ། དེ་འགོ་བཙུགས་ཚར་བྱས་པ་ལ་ཨ་ནི་ཁོ་ཚོའི་སེམས་ནང་ལ་ཨ་ནི་ང་རང་སྐད་རྒྱག་སོང་བ། དེའི་སྐབས་དུ་ཨ་ནི་མཉམ་པོ་ཚོ་མདུན་ཁོ་རང་འགྲོ་བྱས་སྐད་རྒྱག་གོ་སྐབས་བཟང་པོ་ཞེ་པོ་བྱུང་ཡོད་རེད། དེའི་སྐབས་དུ་ངས་ཀྱི་ད་ལྟ་ཅིག་གསར་འགོད་ག་བ་ཡིན་ནའི་ཕལ་ཆེར་ཧྥ་རན་སི་དང་ཇི་ནི་ཝ་དང་མང་པོ་ཞིག་ལ་འདི་སླེབས་ཡོད་རེད་ལ། སུད་སི་ནང་ལ་ཡང་ཚགས་པར་ནང་ལ་ཡང་མང་པོ་ཞེ་པོ་ཞིག་ཐོན་ཡོད་རེད། ད་རྒྱ་མི་དཔོན་པོ་སླེབས་ཟིན་པ་ལ་ཨ་ནི་བོད་པའི་འཐབ་རྩོད་ཀྱི་དབུ་མའི་ལམ་ཐོག་ནས་འདི་འདྲས་ཅིག་སྐད་འབོད་བྱེད་བཞག་ལ་འདི་འདྲས་ཅིག་ད་ངས་འདི་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད་བསམ་གྱི་འདུག་འདི་མ་གཏོགས་ད་དམིགས་བསལ་འདི་འདྲས་ངས་འདི་རེད་བཤད་ཐུབ་ས་མ་རེད། དགོངས་འགལ་ཞུ་ཡ་ཡིན། ལགས་སོ། བློ་བཟང་ལགས། ཨ་ནི་དེ་རིང་ང་ཚོ་དཔྱད་ཞིབ་གླེང་མོལ་ནང་ལོགས་ལ་ཕེབས་པ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་གོང་དུ་ང་ཚོས་ཨ་ནི་གླེང་མོལ་བྱེད་ས་དེ་ད་ལྟ་སུད་སིར་གནས་སྡོད་ཨ་ནི་བློ་བཟང་ལགས་དང་ལྷན་དུ་ཨ་ནི་ལྷག་དཀར་ལས་འགུལ་དང་ཨ་ནི་ལས་འགུལ་དང་དེ་ནང་བཞིན་གྱི་ཨ་ནི་བོད་དོན་ཐོག་ཨ་ནི་ལས་འགུལ་སྤེལ་ཕྱོགས་ཀྱི་ཐད་ལ་གླེང་མོལ་ཞུས་པ་ཡིན། རྣམ་པ་ཚོས་ང་ཚོའི་གླེང་མོལ་གཟིགས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།